འོ་རེད། ཨ་མས་རང་ལ་བཤད་འོ། ང་ཚོའི་སྒོ་རའི་ནང་ན་ཆང་ས་རྒྱབ་མཁན་རེད་འདུག་ཨ། འོ་དེ་ལོ་ཆེན་པོའི་སྒང་ལ་རྐང་པ་ཐོན་དུས་རེད། མོ་རང་མནའ་མ་འགྲོ་མཁན་རེད་ཤག་ད་ཡིན་ན་སྲང་ལམ་འདིའི་ནང་ལ་ང་ཚོའི་ཨ་ལིང་མ་གཏོགས་ལྷག་མི་འདུག་ཨ། ང་ནི་སེམས་ཁྲལ་གྱིས། ཨ་མ་ལགས། ཁྱེད་རང་ཐུགས་ཁྲལ་འདི་འདྲ་གནང་མ་རེད། ཨ་ལིང་ད་དུང་ཆུང་ཆུང་མ་རེད་ད། ག་འདྲ་བྱེད་དགོས་མེད་ཤེས་ཀྱི་རེད། མོ་རང་གིས་ག་རེ་ཤེས་ཀྱི་རེད། ཨ་མ་ལགས། ང་ད་ལྟ་ལས་ཀ་ཏོག་ཙམ་ཡོད། བྱེད་ཀྱི་ཡིན་ད། ཉིན་ཤས་ནས་ཕར་ཁ་ལག་ཟ་བར་ཡོང་གི་ཡིན། དེ་དུས་ཞུས་ཆོག་གི་རེད། ཡོ། ཁྱེད་རང་གཉིས་སྐུ་གཟུགས་ལ་ཐུགས་ཅག་གནང་ལ། ཉིན་ལྟར་པཱ་ལགས་དང་ཞལ་ཚོད་སྐྱོན་ཀུན་ཞུ་མ་རེད། སྐུ་རླུང་ཞེ་དྲག་མ་གནང་། ཨོ་ཡ། ད་ག་ཡིན་ད། བྱེད་ཀྱི་ཡིན་ད། པཱ་པཱ། ད་ངའི་ཨ་མ་ལགས་ཁོང་དངོས་གནས་སྨྱོ་ཤག་ནད་རྟགས་གཙོ་བོ་དེ་ང་སྡུག་པོ་བཏང་ཡག་དེ་རེད་ཤག་ཁོང་གིས་སྔོན་མ་ནས་རང་ལ་སྡུག་པོ་བཏང་གི་ཡོད་མ་རེད་པས། ད་ང་ག་འདྲ་ཆོག་རེད་ཨ། ཨོ་རེད། ཨོ་འདུག་སེ་བྱེད། ངས་ཉི་མ་ཁ་ཤས་ཤིག་རང་གི་དགའ་རོགས་ཡིན་པའི་ཁུལ་བྱས། ཨ་མ་ལགས་ཐུག་ག་ཕྱིན་ནས་ཕར་ཚུར་འཁྱུད་ཐབས་བྱེད་དོ། རང་ཉན་ཞིག་གལ་སྲིད་ངས་རང་ནང་ཁྲིད་ཕྱིན་མིན་ན་ངའི་ཨ་མ་ལགས་ཁོང་ཐད་ཀར་ཨོ་ཞེས་དྲན་པ་ཐོབ་ཀྱི་རེད། ཡ་ཕོག་ཐུག་མ་གཏོང་ཞིག་ད་བྱས་ན་ང་སྙིང་རྗེ་བྱས་མ་གཏོགས་གལ་མེད། ཨ་མ་ལགས་ལ་མགོ་སྐོར་བཏང་ཡག་ཅིག་ད་མ་ཡོང་པ་གལ་མི་འདུག་ཚང་མས་ལས་ཀ་ཁ་ཡག་བྱས་ང་ཁ་གཏད་བྱེད་ཀྱི། ངས་བྲིས་པ་དེ་རྦད་འཕྲོ་བརླག་བཏང་སོང་། རང་ཉིན་ལྟར་རེ་ཞིག་བྲིས་མ་ཚར་བ་དེ་ཡི་གེ་རེད། འཇོན་པོ་ཡོད་ན་མག་པ་ཞིག་བྲིས་ད། ངས་རི་མོ་སྐྱིད་པོ་བྲིས་ཤོག་གར་བྱེད་ག་ངས་རི་མོ་སྐྱིད་པོ་བྲིས་ཤོག་གར་བྱེད་ག་རང་། རང་གར་བྱེད་ཡོད་རང་། སྐྱིད་པོ་སྤྲད་ཡོད་ད། ཕུ། དེ་སྒྱུ་རྩལ་རྡོག་རོལ་བཏང་མ་རེད་པས། ཡོང་། ངས་རེ་བྲིས་ཤོག་ཡོང་ཡོང་ཡོང་། ལི་ལན་ཧྥང་། མནའ་མ། ལས་ཐག་བཅད་སོང་ངས། རང་ཉལ་དགོས་ཤིག་ང་འདི་བལྟས་ཚར་བྱ་བ་ཡོད། ངས་རང་སྒུག་བསྡད་ཆོག་མི་དགོས། ང་རང་སྒུག་གི་ཡིན། མི་དགོས་བྱས། སྒུག་མི་དགོས་ག་རེ་ཟེར་རེད། མི་དགོས་ཟེར་ན་ད་དགོས་ཡ་མི་འདུག་ཟེར་བ་རེད། ང་རང་སྒུག་གི་ཡིན། དངོས་གནས་སྒུག་མ་རེད་པས། མ་རེད་ད། ཨ་ལེ། ཨ་ལེ། ཧ་ཙི། དངོས་གནས་རང་རེད་འདུག་གར་ཅི་ང་། ལན་འགྲོ་འདུག་ག་ཡང་ཐུག་སོང་། གར་ཅི་ང་གར་ཅི་ང་ཡང་རེད་པས། ཡ་ག་ཅི་སོང་། རང་ང་རྗེས་འདེད་གཏོང་གི་པས། ང་བསྡད་ཡོད་པ་འདྲ་ཤེས་བྱུང་། ཨ། རང་དངོས་གནས་སྐྱོང་ན་ལ་ཉེ་ཞིག་འདུག་མ་རེད། ཨ་ཅག་རང་སོ་སོ་ཞུ་ཡིན་མ་བསམ་ད། ང་བསྡད་ས་ནང་སྐོར་བསྡད་རེད། ངས་རང་རྗེས་འདེད་གཏོང་དགོས་རེད། རང་གིས་ང་རྗེས་འདེད་གཏོང་དགོས་རེད། རང་བསྡད་བསྡད་ཡོད། ག་པར་བསྡད་ཡོད། ཕ་གིའི་ཐོག་བརྩེགས་ཁང་ཆེན་གསུམ་པ་དེ་རེད། ཨ་ཙི། དཔེ་བསགས་སོང་། ད་ག་ཅི་མ་རེད། ག་ཅི་སོང་། ཨ་ཙི། རང་ག་དུས་ཐུག་ནས་ང་རླུང་རྟ་ཆག་ཆག་རེད་ཤག་ད་ཡང་ངས་དོན་དག་འཆུག་སོང་ཨ། རང་དོན་དག་ག་རེ་འཆུག་སོང་། ཇུས་གཏོགས་ཆེན་མོ། ཨ་ཙི། དེ་ལས་ནི་ཚར་བ་རེད། ངས་ནང་ཁྱོད་མཛད་ག་འགྲོ། ཁ་ཧྥེ་བཏུང་ཆོག་རེད། བསམ་བློ་སྐྱིད་མ་གཏོང་ཞིག་ང་རིན་ལེན་ག་ཡོང་མ་གཏོགས་རང་འཚོལ་ག་ནས་ཡོང་མེད། ཆིན་ཁང་ནས་མར་ཐོན་མ་རེད་པས། ཡང་ཡར་འཛུལ་བྱས་ག་རེ་བྱེད་ག། ང་ཆིན་ཁང་རྒྱུན་རིང་པོ་བསྡད་ཙང་ག་འདྲ་བྱས་ནས་ཞེན་ཆགས་ཡོད། ང་སེམས་འགུལ་ཐེབས་བྱུང་། རང་ག་རེ་བསམ་གྱི་འདུག་ཨ། ད་ལྟ་གནས་ཚུལ་འདི་འདྲ་ལྷག་ཙང་རང་ཕར་ཕྱིན་པ་ཡིན་ན་ཧྲང་ཁ་ཨ་ཅེས་བཟོ་ལྟ་བཟོ་རྒྱུ་ཉེན་ཆེ་རེད། སྤྱི་ཁྱབ་ཧན་ལགས་ཁོང་གིས་འདི་འདྲ་གནང་མ་རེད། མིའི་ཁྱོ་ག་ཕོག་ནས་ལོ་རང་ལ་ཡག་པོ་བྱེད་ཀྱི་རེད་པས་ཨ། འོ་འདི་གཏིང་ནས་འཛིན་པ་ཟ། རང་ལ་བཟོ་ལྟ་བཟོ་མཁན་ཡིན་ནའི་ཐོན་འདུག་ཐོབ་ཆ་གོན་ཆ་བསྡད་མཁན་ཡིན་པས་ཨ། ངས་རང་ཡང་བསྐྱར་ཅིག་བཤད་ཨོ། ངས་ཁོང་ཁྱོ་ག་ཕོག་མེད། རང་ནི་ག་རེ་བྱེད་དགོས་རེད། གནས་ཚུལ་འདི་འདྲ་མིན་པ། རེད་སོ་རེད་སོ། དོན་དག་འདིའི་ཐད་དྲང་པོ་ཁྱོན་ནས་བཤད་ཀྱི་མ་རེད། རང་སྤྱང་མདོག་མ་བྱེད་ཤིག་རང་གིས་ཧན་ཅིན་ལགས་མཁྱེན་མ་འདུག། ཧན་ཆིན་གྱིས་ཝང་སི་ཡ་ཨ་ལའི་ལས་ཀ་ནས་ཕུད། དེ་ནས་ཡང་ཚུར་བཅུག་ག་རེ་ཡིན་པའི་ཁུལ་ཡིན་ན། ང་དང་ཤའོ་ལིན་བེར་ད་ཚ་སོང་། ཝང་སི་ཡ་གིས་ང་འཕྲིན་ཐུང་ཞིག་བསྐུར་ཤག་ག་རེ་ཟེར་གྱི་ཡིན། ཁོ་གྲོངས་རྒྱག་དེའི་ཆེད་དུ་ང་གཡུག་པ་རེད། གྲོངས་རྒྱག་ཅིག་གི་ཆེད་དུ་ང་གཡུག་པ་རེད་ད། དེ་བས་ཚིག་པ་ཟ་དགོས་ཆེད་ལ་གྲོངས་རྒྱག་ཁོས་ང་འཕྱ་སྨོད་དང་ཟུར་ཟ་བྱེད་ཀྱི། རང་དང་ཤའོ་ལིན་སྔ་ས་ནས་ཚར་བ་རེད། ད་དུང་སོ་སོ་བརྩེ་དུང་གི་སློབ་སྟོན་པ་ཡིན་མདོག་མདོག་བྱས། ང་བརྩེ་དུང་གི་སློབ་སྟོན་པ་ཡིན། ཡིན་ནའི་ངས་རང་ལབ་རང་གིས་ག་རེ་ཤེས་འཇོག་ཨ། ཅི་ཅོག་རླུང་མ་བྱེད་ཨ། ང་དེ་རིང་སེམས་པ་སྐྱིད་པོ་ཁྱོན་ནས་མི་འདུག་སྤྱིར་བཏང་བྱས་ན་བརྩེ་དུང་གི་སློབ་སྟོན་པ་རྨས་སྐྱོན་ཕོག་མ་རེད། ཕོག་པ་ཡིན་ནའི་སེམས་ནད་རེད། རང་གིས་ཤའོ་ལིན་ལ་དགའ་རོགས་འདུག་ཟེར་ལབ་པས། ངས་ཅོག་རང་དེང་གི་བཤད་པ་དེ་གིས་ཅོག་རང་གིས་གསལ་པོ་གོ་མེད་པ་འདྲ་རེད་པས། ད་ངས་རང་རྒྱུས་མངའ་བེར་ད་ལོན་སོང་། ད་དུང་ངས་ཅོ་ཅོ་ཡིན་ཟེར་ག་བྱས། ད་ཡིན་ན་ཅོག་རང་སེམས་ནང་ལ་བུ་མོ་ཆུང་ཆུང་དེ་མ་གཏོགས་ང་ཞིག་ད་མེད་པ་འདྲ། ད་ཡིན་ན་ཚར་སོང་། དཔེ་བསགས་སོང་། དཔེ་བསགས་སོང་། སེམས་ཞིབ་ཅིག་སྡུག་བྱུང་། ཚར་སོང་། དེ་རིང་ཡིན་ན་ཕྱི་ནང་ཚང་མ་རྨས་སྐྱོན་ཚབས་ཆེན་ཕོག་བྱུང་། རང་ནི་རྨས་སྐྱོན་ཕོག་པ་རེད། ང་ནི་སེམས་ཞེ་དྲག་སྡུག་གི། ཆུང་བྱིས་པའི་དུས་ནས། ཡོ། མཐོ་དྲགས་སོང་། ཆུང་བྱིས་པའི་དུས་ནས་གཅེས་མོས་གསོ་སྐྱོང་བྱས། བསླབ་བྱ་བཟང་པོ་སེམས་ལ་ངེས། ཤེས་རབ་ཀྱི་ལྷག་བསམ་རྣམ་པར་དག། ཁོའི་དངུལ་ད་རང་ཡོང་པ་ནག་ཨ་མ་ད་མ་བརྡུང་ད། ངའི་སྙིང་ད་ཨར་ཁྱོན་ནས་བརྟན་པོ་མི་འདུག་རང་གིས་ད་གིན་ནས་བརྡུང་བྱས་བསྡད་བྱས། ངས་ནི་ཚིག་གཅིག་ཁ་གོ་མ་སོང་། ངས་རང་བཤད་འོ། དེ་རིང་ང་སེམས་པ་སྐྱིད་མི་འདུག་ངས་མ་གོ་ཨ། རང་སེམས་པ་སྐྱིད་མེད་ནས་གྲོང་པ་སུན་པོ་བཟོ་རྒྱུ་ཡོད་མ་རེད་ད། ཨ་ཙི། གཞན་གྲོང་པ་ང་སྙན་སེང་ཞུ་ག་རྒྱུགས་སུ་ལ་ང་ཟིན་པ་ཡིན་ན་ཚང་མ་ནད་གསོས་བསྡད་ཡོད་རེད། དེ་འདྲས་བྱས་པ་ཡིན་ན། ང་སུ་གཅིག་ལ་སེམས་ཁྲལ་རྒྱག་དགོས་ཡ་ག་གེ་མི་འདུག་རྡུང་ཤིག་ཡོང་ང་། རྡུང་ཤིག་རྡུང་ཤིག་བསླབ་བྱ། བསླབ་བྱ། ཨ་ཙི། ཟིན་ག་རེ་རྒྱག་དགོས་རེད། ད་ང་ག་པར་སླེབས་སོང་ད། ཆུང་བྱིས་པའི་དུས་ནས་གཅེས་མོས་གསོ་སྐྱོང་བྱས། བསླབ་བྱ་བཟང་པོ་སེམས་ལ་ངེས། རྒན་རབས་ཀྱི་ལྷག་བསམ་ན། རྒན་རབས་ཀྱི་ལྷག་བསམ། མ་གཏོང་ད། ཁྱི་ཞིག་ལ་སུ་ཡུ་ཤ། ཧོ། སོ་རྒྱབ། དེ་འདྲས་སུ་ཡོང་མ་སོང་། མུ་མཐུད་དེ་འདྲས་བྱས་པ་ཡིན་ན་ང་དེ་འདུག་ནས། ག་ན་ཨ་ལི་ན་མ་འགྲོ་ཐུབ་སོང་མ་རེད། ཐབས་ཤེས་ཤིག་བཏང་མ་གཏོགས། ཕོ་བྲང་ལ་ད་ལོ་ལོ་50་སླེབས་པ་རེད། རང་ཐང་གི་ནས་བྱ་ནས་ དེ་ལས་ནི་ང་དྲག་ག་ག་རེ་བྱས་སོང་། ག་རེ་ཡིན་པའི་ཁུལ་རེད། ཝེ། དགོང་དག་ཁ་ལག་ཟ་མཁན་མ་རེད་པས། ད་རང་འཚོ་བ་སྐྱེལ་འདོད་ཡོད་མ་རེད་པས། ག་རེ་བྱས་སོང་། རྔ་བརྡུངས་བྱས་དཀའ་ལས་ཁག་པོ་རེད། རང་གཉིད་ཤོར་བ་རེད། ང་ཡར་བྱེད་མཁན་མིན་པས། ཝེ། ཝེ། ནག་ཨ་མ། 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 ཝེ། ནག་ཨ་མ། ནག་ཨ་མ། ད་ཅིག་ཁ་པར་ཨང་གྲངས་ག་ཚོད་རེད། ད་འོ་རེད། ཝེ། ཨ་མ་ལགས། ད་ཕྱིན་རང་ཨ་མ། པཱ་ལགས། ཁྱེད་རང་གིས་ངས་ཞུས་པ་གསན་བྱས། ཨ་མ་ལགས་ལ་ཐོ་བཏང་མ་གནང་། ངས་ལམ་སང་ཡོང་ཆོག་གཅིག་གཉིས་ཀླད་ཀོར་ལམ་སང་སྐད་རྒྱབ་ཆོག་དངངས་སྐྲག་མ་གནང་། ཐུགས་རྗེ་གནང་། བཱའི་བཱའི། ཐུགས་རྗེ། ཐུགས་རྗེ་གནང་། དེ་གནང་མ་རེད། རྒན་ལྗང་ལགས་ཁྱེད་རང་ཐོ་རྒྱབ་གནང་ཞིག་རི་མོ་འདི་ངས་བལྟས་བཞག་པའི་གཞུག་གུ་ཐུགས་ཁྲལ་ཁྱོན་གནང་མ་རེད། ལགས། རྗེས་མ་རི་མོའི་འགྲེམས་སྟོན་བྱེད་དུས་ངས་ཁྱེད་རང་ཞལ་པར་ཕུལ་ཆོག་ལགས། ཡིན་གཅིག་བཅར་ཐུབ་ཞུ་ཡིན། ལགས་སེ། ཐུགས་རྗེ་གནང་། ཚེ་རིང་ཕེབས་གོ། ལགས་སེ། ཕེབས་འོ། ཝེ། ཨ་ཅག་ང་དྲན་བྱུང་ངས། ད་རེས་ཨ་མ་ལགས་གང་ན་འདུག་ཝེ་ཝེ་ཝེ། ངས་ད་གིན་ནས་དཀའ་ལས་ཞེ་དྲག་བརྒྱབ་བྱས་བཟོས་པས། ཁྱེད་རང་མཆོད་ག་མ་མཆོད་ག་རང་གིས་ཐུག་པ་ཁ་ཚ་པོ་བཟོས་ཤག་ངས་སེམས་ཞེ་དྲག་བརྒྱབ་མེད། དེ་མ་ཟད་སྐྱུར་མོ་ཟེར་མི་འདུག་ག་ངས་ཚུར་ཞེ་དྲག་བརྒྱབ་ཡིན་ད་ཡང་། རང་གིས་ཚུར་མང་པོ་དེ་འདྲ་བརྒྱབ་ཡིན་ན་ཐུག་པ་ག་འདྲས་གཏོང་དགོས་རེད་ཨ། ཁྱེད་རང་གིས་སྐྱུར་དྲགས་ཤག་གསུང་གི་ཡོད། ཡང་མིན་ན་སྐྱུར་མོ་རེད་མི་འདུག་གསུང་གི་ཡོད། ངས་བྱས་ན་ཁྱེད་རང་། འགྲིག་འགྲིག་ཁ་བཙུམ་ད། ཝེ། ཝེ། ཀྲང་མ་ཧྲ། ད་ངས་ཁོ་ཡིན་ན་ཁ་པར་ང་ལམ་སང་ང་སྒུག་དང་། ཁོ་ཚེ་ཅག་ཅིག་ཨ། ད་ལམ་སང་སྒུག་དང་ཞེས་ངའི་ཨ་མ་ལ་སྨན་ཁང་ལས་བཞག་ནག་ཨ་མ། ནག་ཨ་མ། ཨ་མ་ལགས། ནག་ཨ་མ། རང་དྲན་པ་གསོས་སོང་ངས། ནག་པ་པ། ད་ཡིན་ན་ང་རང་ཁྱོན་ནས་ཐུག་མ་རེད་བསམ་བྱུང་། རང་ག་རེ་ཟེར་གྱི་ཡོད། ཨ་མ་ལགས་ནི་ག་རེ་གསུང་དགོས་རེད། རང་དེ་ག་རེ་བྱེད་ཀྱི་ཡོད། ང་རང་མཐོང་འདོད་མི་འདུག་ཨ་མ་ལགས། འགྲིག་སོང་འགྲིག་སོང་། རང་དྲན་པ་གསོས་སྟབས་ཡག་ང་ནི་སེམས་ཁྲལ་ཞེ་དྲག་ལངས་བྱུང་། རང་ཨ་མ་ལགས་དངངས་སྐྲག་ཚ་དྲགས་དང་སྙུང་གཞི་ཕོག་པ་རེད། ཨ་མ་ལགས། ཇོ་ལགས། ཁྱེད་རང་ཕར་བལྟས་ཚུར་བལྟས་མ་གནང་ན་ཡོང་འདུག་གས། ཁྱེད་རང་ནང་ལ་བཞུགས། ཐུགས་བདེ་མི་འདུག་ན་ཕ་གིར་གཟིགས་ག་ཐད། ཁྱེད་རང་ད་དུང་ཕར་བལྟས་ཚུར་བལྟས་གནང་ན་ང་ཁྱེད་རང་དང་ལོགས་ཀ་བསྡད་ཡིན་ད། ཕོ། ད་ལྟའི་དུས་ལ་ང་ཕྱིན་ན་ཡོང་གི་རེད་པས། ཁྱེད་རང་ཐད་མ་ཐད་ང་ཇུས་གཏོགས་མེད། ངས་བྱས་ན། ཁྱེད་རང་ནང་ལ་བཞུགས་བྱས་ཐུགས་བདེ་མི་འདུག་ན་ཕ་གིར་གཟིགས་ག་ཐད་ན་དགའ་གི་རེད། ངས་བྱས་ན་ལྟ་བྱེད་ག་ཕྱིན་ནས་ཡག་པོ་མེད་འགྲོ་བསམ་གི། ཁྱེད་རང་ཐད་འདོད་ཡོད་ན་ཐད་ཤིག་བྱས་ན་ང་འགྲོ་གི་ཡིན་ད། ཝེ། རང་ནང་ལ་སྡོད་ལ། ཡོང་ང་ཐད་ཤིག་ཁྱེད་རང་གིས། ངའི་ཨ་མ་ལགས་ཀྱི་ན་ཟུག་བརྟག་པའི་གསུང་གི་ཡོད་པས། ངས་ཁྱེད་རང་གི་ཨ་མ་ལགས་ལ་ཞིབ་བཤེར་ཐོག་མ་དེ་བྱེད་དུས་དོགས་པ་དེ་འདྲས་བྱུང་། ད་ལྟ་བརྟག་དཔྱད་ཀྱི་འབྲས་བུ་ཆ་ཚང་ཐོན་སོང་། ཁྱེད་རང་གི་ཨ་མ་ལགས་དྲན་པ་འཐོར་ཡག་དེ་ན་ཚའི་རྐྱེན་པས་མ་རེད། ངས་ཐག་བཅད་བྱས་བཤད་ཐུབ་པ། ལགས། ཁོང་གིས་འདི་འདྲའི་ན་ཡག་ག་རེ་ཡིན་ན། རྒན་གོག་གི་ན་ཟུག་བཏབ་ཡག་དེ་ཧང་སང་ཡག་གི་ཡོད་མ་རེད། ང་ཚོའི་དེ་རྒན་གོག་དེའི་གྲས་མང་པོ་ཡོང་གི་རེད། ཁོང་ཚོས་དེ་འདྲས་བྱས་ཡག་དེ་རྒྱུ་མཚན་འདུག་ཁ་ཅིག་བཟའ་ཟླས་སེམས་ཁུར་མ་བྱས་པ་དང་། ཡང་ཁ་ཅིག་ནི་སྤུ་གུས་ལྟ་ག་མ་ཡོང་ཙང་དེ་འདྲས་བྱེད་ཀྱི་ཡོད་རེད། ཡང་ཁ་ཅིག་གིས་སྤུ་གུས་སྔ་ཚེ་ཆང་ས་བརྒྱབ། ཚ་བོ་སྐྱེ་རོགས་བྱས་ན་བསམ་དེ་འདྲས་བྱེད་ཀྱི་ཡོད། མ་གཞི་རྒན་གོག་དེ་ཚོས་ན་ཟུག་བཏབ་པ་རེད། ཡིན་ནའི་ཁོང་ཚོ་སེམས་ནད་ཡོད་བདེན་པ་རེད། ཡོན་ཀྲང་ལི་ལགས། ཁྱེད་རང་ལ་ཐུགས་སུན་ཞུས་སོང་། ཁྱེད་སྣང་མ་རེད། ཨ་མ་ལགས་ཀྱིས་དེ་འདྲའི་ན་ཡག་ག་ཡིན་པའི་ངས་གཞི་ནས་ཤེས་སོང་། ཨ་མ་ལགས། ཚང་མ་ང་རས་བྱུང་མ་སོང་། རྗེས་མ་ནས་ངས་ཁྱེད་རང་ལ་ཁོང་ཁྲོ་ཁྱོན་ནས་ལངས་མ་ཡོང་། ཁྱེད་རང་མ་ཁྲོ་བཟོས་མ་ཡོང་། ལིང་ཨར། ད་ལྟ་ང་རང་ལ་སེམས་ཁྲལ་ཞེ་དྲག་འདུག་ རང་མི་བློས་འཁེལ་བ་ཅིག་ལ་རྩིས་སྤྲད་ཐུབ་ན་ཨ་ནི་ང་ཤི་ནས་བློ་བདེ་ཡོང་ང་། ཨ་ཙི་ཨ་མ་ལགས་ནི་ག་རེ་གསུངས་ཡོད། ང་སུ་རྩིས་སྤྲད་ཡིན། སུ་རྩིས་སྤྲད་གསུངས་ཡོད་ལ་ག་རེ་གནང་ཉན་ཡིན་པ། སེམས་ཁྲལ་ངའི་བུ་མོ་ད་རང་ག་དུས་མནའ་མ་འགྲོ་ཐུབ་རེད། ཁོང་འུ་ཐུག་བྱས་དེ་འདྲའི་གནང་ཡག་དེ་ལས་སླ་པོ་ཞིག་ཁྱོན་ནས་མ་རེད། ཁོང་ཉི་མ་གཅིག་གཉིས་ཕྱི་སྨན་ཁང་ལ་བཞུགས་བཅུག་ངས་སང་ཉིན་གཟུགས་པོ་ཡོངས་ལ་བརྟག་དཔྱད་བྱེད་ཡག་གི་བཀོད་སྒྲིག་བྱས་ཆོག་ཐུགས་རྗེ་གནང་ཡོན་ཀྲང་ལི་ལགས། དངོས་གནས་ཁྱད་མཚར་བྱས་སོང་། ཁྱད་མཚར་མ་རེད། ཨ་ཙི། བའི་ཀྲང་། རང་ག་རེ་བྱེད་ག་ཡོང་པ། རང་ལྟ་ག་ཡོང་པ་ཡིན། ཨ་ཙི། འགྲིག་སོང་འགྲིག་སོང་འགྲིག་སོང་། ཨ་ཅག་གང་བྱས་སླེབས་འདུག་ཨ་ཅག་ལགས་གང་འདྲ་འདུག་ཨོ་ཙི། བྱས་ན་སྟབས་ཡག་འོ་རེད། སྐུ་ཞབས་ཀྲང་ལགས། ཁྱེད་རང་ཐུགས་རྗེ་གནང་ཞུ་གི་ཡིན། དེ་རིང་ཁྱེད་རང་གིས་བག་ཆགས་བཞག་ང་རྟག་པར་སྐུ་ཞབས་ཟེར་མ་ལབ་ད། བའི་ཁྲོན་ཟེར་ལབ་ན་འགྲིག་པ། ངས་ཨ་ཅག་རང་ལ་བཤད་པ་ཡིན་པ། རྗེས་མ་མ་བདེ་རག་བྱུང་བ་ཡིན་ན་ཅོ་འཚོལ་རྐྱང་བྱེད་ད། ང་འཚོལ་བ་དང་ཁྱད་ཡོད་མ་རེད། རེད་པ་ཅོ། ང་འཚོལ་རྐྱང་གནང་ཞིག་ཐུགས་རྗེ་གནང་། དངོས་གནས་ཐུགས་རྗེ་གནང་ཞུ་གི་ཡིན། ཁྱེད་རང་གཉིས་བཀའ་མོལ་གནང་ཞིག་ང་ཨ་མ་ལགས་ལ་ལྟ་ཞིག་འགྲོ་གི་ཡིན། ཡང་མེད་ན། ང་མཉམ་དུ་ལྟ་ཞིག་ཡོང་གི་ཡིན། གང་ལྟར་དེ་ལན་ཚར་བ་རེད། ཨ་ཙི། ངས་བརྗེད་རོགས་བྱས་པ་རེད། ངས་ཁྱེད་རང་པཱ་ལགས་ཨ་མ་ལགས་ལ་ངོ་སྤྲོད་ཞུ་དགོས་རེད་པ། ཕེབས་དང་སྐུ་ཞབས་ཀྲང་ལགས། ཡོན་ཀྲང་ལི་ལགས་ཐུགས་རྗེ་གནང་། ལིང་ཨར། ད་རང་གི་ཚ་རླུང་སྤར་དགོས་ཤུགས་མ་རེད། རང་ཨ་མ་ལགས་ཀྱི་མདུན་སྐད་ཞིག་ཆོད་སོང་། ད་མང་དྲགས་པ་རེད། ཁྱེད་ནང་མ་རེད། ཨ་མ་ལགས་ད་དུང་གཅིག་མཆོད་ད། པཱ་ལགས། ཨ་མ་ལགས། རང་ག་ཅག་ཡིན་པ། ང་ཨ་ཅག་ལགས་ལྟ་བྱེད་ག་ཡོང་གི་ཡིན། ཨ་ཅག་ལགས། ཁྱེད་རང་སྐུ་གཟུགས་ཨོ་ཙི་འདུག་གས། ཨ་མ་ལགས། པཱ་ལགས། ཁོང་སྐུ་ཞབས་ཀྲང་བའི་ཁྲོན་རེད། ཡོན་ཀྲང་ལགས་དགའ་པོ་ཉེ་པོ་སོང་ཙང་དེ་རིང་ཁོང་གིས་ཕྱག་རོགས་ཞེ་དྲག་གནང་བ་རེད་ད། ཐུགས་རྗེ་གནང་། ཨ་ཙི། ཐུགས་རྗེ་ཐུགས་རྗེ་མ་གནང་ད། ཨོ་ལགས། ཞའོ་ལིང་ང་གཉིས་འཆམ་ཞེ་དྲག་ཡོད། ང་རང་དང་འཆམ་པོ་ཟ་མཁན་མེད་ད། ཨ་ཙི། ཁྱེད་རང་ང་ཚོའི་ལིང་ཨར་དང་དགའ་ཉེ་རེད་པས། ཨ་ཙི། མགྱོགས་པོ་ཞུ་ད། ཨ་མ་ལགས། ཞུ་ད། ཡ། སེམས་ལེམ་ཞིག་ན་ཨ་མ། ད་ལྟ་རང་ཡག་པོ་ཞིག་དྲག་མི་འདུག་པས། ད་ང་དྲག་ཞེ་དྲག་ཕྱིན་ཤག་པཱ་ལགས། ད་དེ་ཕྱག་རོགས་དགོས་ཡག་སུ་མི་འདུག་ཁྱེད་རང་སྐུ་ངལ་གསོ་ག་ཐེ། ཨ་ལིང་། པཱ་ལགས་སྐྱོད་ཤོག་ད་མགྱོགས། ང་འགྲོ་གི་མེད། ང་ཨ་མ་ལགས་ཕྱག་རོགས་ཞུ་གི་ཡོད། ཨ་ཅག་རང་གིས་རྒྱག་རྒྱུ་ད། རང་གཉིད་ལྗིད་པོ་སོང་ཙང་མཚན་ལ་ཨ་མ་ལགས་ཀྱིས་སྐད་བཏང་ན་གཉིད་སད་འདུག་གས། ང་གཉིད་ལྗིད་པོ་ཞིག་མེད། སྐད་བཏང་ད་ལམ་སང་གཉིད་སད་རེད། འགྲོ་གི་མ་རེད། རང་དེ་ཨ་མ་ལགས་རོགས་པ་བྱེད་བྱེད་སྡོད། པཱ་ལགས་མ་ཕེབས་ན་ང་ཡང་འགྲོ་གི་མེད། པཱ་ལགས་མཉམ་དུ་བསྡད་ཀྱི། ངས་རང་ཕར་སྐྱེལ། དགོས་མི་འདུག་ཏུ་སི་ན་ཨ་ཁུ་ལགས། ཨ་ཅག་ལགས་ལ་མཚན་ལ་ཨེམ་ཆི་ལྟ་སྐྱོང་བྱེད་ཀྱི་རེད་པ། ཁྱེད་རང་ཐུགས་ལ་བདེ་པོ་བྱས་སྐུ་ངལ་གསོ་ག་ཐེ། སང་ཉིན་ཚུར་ཕེབས་ན་འགྲིག་གི་རེད་པ། རེད་མ་རེད། ཞུས་ཙང་བྱས་པཱ་ལགས། ཨ་མ་ལགས་དེ་ཕྱག་རོགས་དགོས་ཡ་མི་འདུག་ད་ཁྱེད་རང་སྐུ་ལས་ཁག་ན་ག་པར་ཡོང་གི་རེད། ལས་སུ་ཐེ་ཞིག་ཡོང་ང་། བྱས་ན་ང་གཉིད་ལོག་ཡིན་ད། སང་ཉིན་ལྟ་ག་ཡོང་ཆོག་རང་དངངས་སྐྲག་མ་བྱེད་བྱས་སེམས་ལེམ་ལ། དོན་དག་ག་རེ་ཡོད་ནའི་སེམས་ལེམ་དགོས་རེད་ད། ཨ་མ་ལགས། བྱས་ན་ང་འགྲོ་ཡིན་ད། འགྲོ། ངས་རང་སྐྱེལ་གོ། ཨ་ཙི། སྐྱེལ་མ་དགོས་བྱས། ཨ་ཙི། དགོང་དག་མོ་ཊ་རག་གི་མ་རེད། ཨ་ཅག་ལགས་བཞུགས་གོ། ཨ་ཅག་འགྲོ་གི་ཡིན་ད། ཨ་མ་ལགས། ཨ་ཅག་ལགས་འགྲོ་གི་ཡིན་ད། སྐུ་ངལ་ཡག་པོ་གསོས་གནང་ལ། ག་ལེ་ཕེབས་ཨོ། ཨ་ཙི། ཅི་ཨ། བུ་ཚོ་སུ་རེད་ཨ། ལིང་ཨར་དགའ་རོགས་རེད་པས། ཁོ་གཉིས་འབྲེལ་བ་ག་རེ་རེད་ཨ། ངས་ཁོ་གཉིས་མིག་ལྟ་སྟངས་ལྟ་དུས། འབྲེལ་བ་སྤྱིར་བཏང་ཞིག་ཁྱོན་ནས་རེད་མི་འདུག་རང་གིས་ཤེས་ཀྱི་ཡོད་པས་ཨ། རང་གིས་ཏན་ཏན་ཤེས་ཀྱི་རེད། ཨ་རོ། རང་ལྟོས་དང་། ངའི་ན་ཚ་འདི་ག་རེ་ཞིག་ཡིན་ན། མགོ་ཡུ་འཁོར་གྱི་ཡོད་པའི་བཟོ་འདྲ་ཞིག་ཡང་མེད་པའི་བཟོ་འདྲ་ཞིག་མིག་དཔེ་འཇག་གི་འཇག་གི་རེད་ཤག་རང་གིས་ང་སྐྱོ་རོགས་རེ་བྱེད་དང་། ཆབ་ཆུ་གི། ཨོ་མེ། མགྱོགས་མེ་ལང་གི། ཨ་རོ། ཨ་མ་ལགས། ངས་ཞོ་ཞིག་ལེན་ག་ཕྱིན། ཅོག་ཧྲོ་ཟས་འདུག་འདུག་ལྟ་དུས་རེ་བ་ཏོག་ཙམ་ཡོད་པ་འདྲ། ཨ་ཁུ་ལགས། ག་རེ་ཟ། ཁྱེད་རང་གཉིས་སྒོ་འགྲམ་ལ་སྒུག་བཞུགས་ཨ། ངས་མོ་ཊ་ལེན་ག་ཕྱིན་གོ། དགོས་མི་འདུག་མ་རེད། རང་ཁྱེར་མི་འདུག་ཨ་ཁུ་ལགས་ཞབས་ཐང་ལ་ཐག་རིང་པོ་ཐད་དགོས་ཁྱེར་གྱི་རེད། ང་གཉིས་སོ་སོའི་མོ་ཊ་བཀག་ཤེས་ཀྱི་ཡོད། ཨ་ཙི། མོ་ཊ་བཀག་ཁག་པོ་ཡོད་རེད། ཧུ། དོན་དག་ག་རེ་ཡོད་ནའི་སེམས་གླེང་དགོས་རེད་ད། ཡིན་གཅིག་སེམས་གླེང་དགོས་རེད། ཤེས་ཀྱི་ཡོད་པས། རེད་རེད་རེད། ང་རའི་སེམས་གླེང་གི་ཡོད། ཡིན་ནའི་ཨ་གླིང་གི་མཚམས་རེ་སེམས་ཁྱོན་ནས་གླེང་ཐུབ་ཀྱི་མི་འདུག་པཱ་ལགས་ང་གཉིད་ཐལ། ཝེ་པའི་ཁྲོན། ཨ་ཙི། ཅོ། མ་རེད་ཅོ། ང་ཅོ་རང་ཏོག་ཙམ་ནས་ལྟ་ག་ཡོང་གི་བསམ། མགོ་སྐོར་བཏང་བ་མ་རེད། མ་རེད། ཏོག་ཙམ་ལྟ་དུས་རང་ང་ལྟ་ག་ཡོང་ཨ་ཡོད་བསམ་གྱི་འདུག་ག་མ་རེད། ཁྱོད་རང་གི་ས་ཆ་ལ་ཁྱོད་རང་ལྟ་ག་མ་ཡོང་ན་ག་འདྲས་སེ། ག་རེ་ཟེར་གྱི་ཡོད་རེད། རང་གི་ཡིད་དབང་འཕྲོག་མཁན་བུ་མོ་ཅིག་དངོས་གནས་མཐོང་ཡག་དཀོན་པོ་རེད་ད། སུས་སུའི་ཡིད་དབང་འཕྲོག་གི་ཡོད་མེད་བཤད་ཚོད་ཐིག་མ་རེད་ད། ད་ལྟ་ང་མོ་རང་སེམས་ཤོར་སོང་། རྗེས་མ་མོ་རང་ང་སེམས་ཤོར་གི་རེད་ད། ག་རེ་ཟེར་གྱི་ཡོད་རེད། ཡ་དེ་ཤོད་ད། བཤད་ཚར་མེད། ཧ་ལིན་ཟེར་མཁན་དེ་བུ་མོ་ཡག་པོ་ཞིག་འདུག་རང་གི་བློ་ལ་ཡོད་ན་དམ་འཛིན་བྱེད་ལ། དེས་མ་ཚད་བློས་བཏང་ནས་ཆེན་པོ་དེ་འདྲའི་ཆགས་ཚར་བ་རེད། ད་རང་ཡི་འཚོ་བ་བརྟན་པོ་ཞིག་སྐྱེལ་རན་པ་རེད། ཨ་ཙི་ཅོ། ད་ང་བཤད་ཅིག་མ་སྡོད་ད། ཨ་ཅག་གྲོངས་རྗེས་རྒྱུན་རིང་པོ་ཕྱིན་པ་རེད། ཅོ་རང་ཅི་ཚེ་རིང་པས། ཨ་ཙི། ཨ་ཙི་ད་འདི་རེད། བཤད་མ་དགོས། རང་ནི་བཤད་འདོད་མེད་པ་དེ་སྐོར་རྐྱང་བཤད་ཀྱི། ཨ་མ་ཁྱེད་རང་མཆོད། ང་ཟ་འདོད་མི་འདུག་ཨ་མ་ལགས་ཁྱེད་རང་ཐུགས་ཁྲལ་ག་ཚོད་ལངས་ནས་ན་ཟུག་བཏབ་མཁན་ཡོད་རེད་པས། ངས་ན་ཟུག་བཏབ་མེད། ང་དངོས་གནས་ན་གི། སེམས་ནད་ཚབས་ལྗིད་པོ་ཕོག་ཤག་ཞའོ་ལིན་མུ་མཐུད་འདུག་སེ་བསྡད་པ་ཡིན་ན། ང་སྔ་ཕྱི་མ་གཏོགས་སྨན་ཁང་ལ་བསྡད་རྒྱུ་ཁེལ་བ། ཨ་མ་ལགས། ཨ་ལིན་ཆུང་ཆུང་མ་རེད། མོ་རང་ག་རེ་བྱེད་དགོས་ཡོད་མེད་སོ་སོས་ཧ་གོ་གི་རེད་པ། ཁྱེད་རང་མཉམ་དུ་ཐུགས་ཁྲལ་གནང་ནས་ཕན་ག་རེ་ཐོགས་རེད། རང་གིས་ཤེས་མི་འདུག་ཨ། འདིའི་མིང་ལ། རང་སྣང་གཞན་བློའི་ཐབས་ཇུས་ཟེར། ཨ་མ་སྤྱང་པོ་ག་ཚོད་མི་འདུག་རང་པཱ་ལགས་ནང་བཞིན་གོ་མེད་ཚོར་མེད་དེ་འདྲ་མེད། འོ་ཞེས། ད་ལྟ་ཡོང་མཁན་གྱི་ཀྲང་ག་རེ་ཁྲོན་ཟེར། ཨོ་ཞའོ་ལིན་གྱི་དགའ་རོགས་རེད་པས། ལོ་ཆེ་ལོས་རེད་འདུག་ལས་ཀ་ག་རེ་བྱེད་མཁན་རེད་འདུག་ཨོ་ངས་བསམ་བློ་བཏང་དུས་ཁ་སང་ཞའོ་ལིན་སྐྱེལ་ག་ཡོང་མཁན་མི་འོ་དེ་རེད། ཁོ་གཉིས་ཡང་སྙིང་ག་རེ་འབྲེལ་བ་རེད། མི་ཡག་ལོས་ཡོད་རེད། ཨ་མ་ལགས། ངས་བྱས་ན་ཁྱེད་རང་དངོས་གནས་བརྟག་དཔྱད་ཡག་པོ་གནང་དགོས་ཀྱི། རང་གཅུང་མོ་སེམས་ཁྲལ་ཁྱོན་ལངས་མི་འདུག་གས། ཨ་མ་ལགས། ངས་ཡོན་ཀྲང་ལི་ལགས་དང་སྐད་ཆ་བཤད་པ་ཡིན། གང་ལྟར་ང་རང་ཚོ་དེར་བཞུགས་ཚར་བ་རེད། བྱས་ཙང་ཁྱོན་ཡོངས་ནས་བརྟག་དཔྱད་ཡག་པོ་ཞིག་གནང་འདུག་བརྟག་དཔྱད་ཚར་སོང་ན་ལོག་འགྲོ་ཆོག་གི་རེད། མེད། གང་ལྟར་ང་དེ་འདྲའི་ཆགས་ཚར་སོང་། ངས་རང་བཤད་ཨོ། ཞའོ་ལིན་གྱིས་དགའ་རོགས་ཁྲིད་མ་ཡོང་ན། ང་སྨན་ཁང་ནས་ཁྱོན་ཐོན་མེད། ཨ་མ་ལགས། རྒྱུགས་རྒྱུགས་རྒྱུགས། ཝེ། ཝེ། མནའ་མ། རང་ག་དུས་ལོག་ཡོང་ཡིན་པ། ངས་བསུ་བ་ཡོང་ག་ཕྱིན་ཆད་བར་དུ། ཨོ་སློབ་སྦྱོང་བྱེད་ཀྱི། ང་མོ་རང་ལ་འོ་མ་བསྐོལ་གྱི་ཡོད། སང་ཉིན་བུ་མོ་སྐྱེལ་ག་འགྲོ་དུས་ཕྱིན་ཆོག་མ་སླེབས་ཤིག་ལ། ད་དུང་སློབ་ཡོན་སྤྲད་ཡོང་ད། རང་ལོག་ཡོང་ཉེན་མེད་པས། ཨ་མ་ལགས་ཕྱག་རོགས་དགོས་ཀྱི། ནང་ལ་གལ་ཆེ་མ་སོང་ང་། སྣང་དག་མི་འདུག་རང་ལས་ཀ་བྱེད་ཤིག་བྱེད་གིན་ད། ཡ། དེ་སྔོན་ཇུས་གཞི་བཟོ་དུས་ཏུང་ཧྲེང་གི་དཔྱད་གཞི་མང་པོ་ཞིག་འདི་ན་ཡོད་རེད། ཡ་ཨ་ཅག་འཆི་མེད། ཨ་ཅག་འཆི་མེད། ཅི་ཀྱང་ཧ་ལ་ཕེབས་མ་སོང་ངས། དེ་རིང་ཕེབས་ཐུབ་མ་རེད། རང་ག་རེ་དགོས་ཡ་འདུག་ནས་ང་ལབ་ད། ངས་བཀོད་སྒྲིག་བྱས་ཆོག་གལ་མེད། ད་ལྟ་གལ་དགོས་ཡ་མི་འདུག་ཨ་ཅག་འཆི་མེད་ད་ཅི་ཀྱང་ཧ་ལ་ཐུགས་རྗེ་གནང་ཞུ་ཡིན། ཨ་མ་ལགས། ཁྱེད་རང་ད་དུང་བག་ཉུང་འདུག་ཡོན་ཀྲང་ལི་ལགས། ཨ་ཅག་ལགས། ད་ལྟ་ཚོར་སྣང་ག་འདྲས་འདུག་མགོ་ཡུ་ཁོ། སྐྱོང་མེད་ལ། ད་ཡིན་ན་ངའི་སྙིང་དེ་ཡག་པོ་ཨ་ཡོད་བསམ་པས། ཨ་ཅག་ལགས། ད་ལྟ་བརྟག་དཔྱད་བྱས་པའི་ཚད་གཞི་ལྟ་དུས་ཚང་མ་རྒྱུན་ལྡན་རེད་ཤག་གལ་སྲིད་ཁྱེད་རང་ཐུགས་བློ་མ་བདེ་ན། སྙིང་གཡུག་རྫས་བརྟག་དཔྱད་བྱེད་ཡག་གི་ཡོ་བྱད་ཅིག་བཀར་ནས་ཉིན་མཚན་མེད་པར་སྙིང་ལ་ལྟ་སྲུང་བྱས་ཆོག་རེད། ཡོན་ཀྲང་ལི་ལགས་གཡུག་བཞག་ན། དགའ་གི་ཡིན། ག་རེ་གསུངས་པ་རེད། ཡོན་ཀྲང་ལགས་ཀྱིས་སྐོར་གསུངས་མི་འདུག་གས། ཡོན་ཀྲང་ལིན་ལགས། ད་ངའི་གཟུགས་པོ་འདི། ཞའོ་ལིན་ཆང་ས་རྒྱབ་རྒྱུ་བར་དུ་འཁྱོལ་གྱི་རེད་པས་ལགས། ཟེར་ཨ་མ་ལགས་ནི་ཁྱེད་རང་ག་རེ་གསུངས་ཡོད། ཨ་ཅག་ལགས། ང་ཚོའི་སྨན་ཁང་ལ་བཞུགས་པའི་གཞུག་གུ་ཁྱེད་རང་ཐུགས་བདེ་པོ་གནང་ཞིག་ལགས་སེ་ལགས་སེ། ཡོན་ཀྲང་ལིན་ལགས། ཁྱེད་རང་ཚོའི་སྨན་ཁང་ལ་ཆང་ས་རྒྱབ་རྒྱུ་ཡིན་པའི་ཨེམ་ཆི་བུ་དེ་འདྲ་ཡོད་རེད་པས་ལགས། གལ་སྲིད་ཡོད་ན་ང་ཚོའི་ཞའོ་ལིན་ལ་ངོ་སྤྲོད་ཞིག་གནང་དང་ཡོང་འདུག་གས། ཡོན་ཀྲང་ལིན་ལགས། ཁྱེད་རང་གཉིས་བཀའ་མོལ་གནང་ཞིག་ང་གསང་སྤྱོད་ཞིག་འགྲོ་གི་ཡིན། ཨ་ཙི། ང་ད་ལྟ་བདེ་པོ་མི་འདུག་རང་བདེ་པོ་མི་འདུག་ཨེ། ང་ཡང་བདེ་པོ་མི་འདུག་ང་ནི་བུ་སུ་རུ་ཐུག་གི་རང་ཤོད་ཤིག་ག་རེ་གསུངས་པ་རེད། ཨོ་ལགས། གཟབ་གཟབ་གནང་ལགས། ཨ་མ་ལགས། ཨ་མ་ལགས། ཁྱེད་རང་ཡང་སྙིང་སྙུང་གི་འདུག་སྙུང་གི་མི་འདུག་ལགས། ང་ན་གི། ཁྱེད་རང་ཚོ་ལྟ་དུས་རབ་བི་རབ་བི་བྱས་གསལ་པོ་ཁྱོན་ནས་མཐོང་གི་མི་འདུག་རེད་རེད། ཨ་ཙི། ཨ་མ་ལགས། ཁྱེད་རང་སྐུ་ངལ་གསོས་གནང་ཞིག་ངས་ཕུར་བུ་ཡག་པོ་ཞིག་བཏང་གོ་ཡོན་ཀྲང་ལིན་ལགས། ཨ་ཙི། རང་ནི་ཤུགས་ཆེ་ཙམ་རྒྱབ་དང་། ཡར་ཤོག་སེ་ཡ། དོན་དག་ཡོད་པས། སྤྱི་ཁྱབ་ཁྲེན་ལགས། ད་ལྟ་ངས་ཁྱེད་རང་ལ་བཀའ་མོལ་འདི་ཞུས་པ་ཡིན་ན་འཚམ་པོ་རང་མི་འདུག་ཡིན་ནའི་ལས་ཐག་བཅད་བྱས་ཁྱེད་རང་དང་འཛོམས་དུས་བཟོས་ནས་ཞུས་པ་ཡིན་ན་དེ་བས་འཚམ་མི་འདུག་བསམ་པས། དོན་དག་ག་རེ་ཡོད། ཁྱེད་རང་གིས་ང་དངུལ་ཁང་གི་དངུལ་འཛིན་ཨང་གྲངས་སྤྲད་གནང་དང་། དངུལ་འཛིན་ཨང་གྲངས་གིས་ག་རེ་བྱེད་ཀྱི་ཡིན་པ། ཁ་སང་ཁྱེད་རང་གིས་ངའི་ཁ་ལ་སྤྲད་པ་དེ་གས་ཕར་ཕུལ་དགོས་བསམ་པས། ངས་རང་ལ་རོགས་པ་བྱས་པ་ཡིན་ཟེར་བཤད་པ་ཡིན་པ། དེ་སྐོར་མ་ཤོད་དང་། གལ་སྲིད་ཁྱེད་རང་གིས་དངུལ་དེ་བཞེས་པ་ཡིན་ན་རྗེས་མ་ནས་ངས་དེའི་སྐོར་མ་བཤད་བྱས་ཁྱེད་རང་སུན་པོ་བཟོས་མི་ཡོང་། ད་དེའི་སྐོར་བཤད་མ་དགོས། དེ་ལས་ལས་ཀ་ཡག་པོ་བྱས་ཤིག་རྒྱུགས་ཤིག་ཨ་ཙི། ང་འགྲོ་མེད། འགྲོ་མེད་ཟེར་ག་ཚོད་རེད། ཨ་ཅག་ལགས་ཉོན་ཞིག་ད་རེས་ནི་ངས་ཨུ་ཚུགས་བྱས་ཁྲིད་ཐག་ཆོད་ཡིན། ཨ་ཙི། ཨ་ལི། ཨ་ལི། ངས་བཤད་པ་ཉོན་དང་། ང་དངོས་གནས་ན་གི་མི་འདུག་ད་ལྟ་ན་གི་མི་འདུག་ཟེར། ཡིན་ནའི་ཨ་ཅག་རང་ན་ཚ་མ་ན་ཚ་བྱས། གང་ལྟར་དྲག་ཡག་ཁྱོན་ནས་མི་འདུག་ག་ཏག་ཙམ་བྱེད་དོ། དུས་རྒྱུན་བྲེལ་བ་ཚ་པོ་བྱས་སྨན་ཁང་ཡོང་ཡག་མི་འདུག་ད་རེས་ཨ་མ་ལགས་སྨན་ཁང་བཞུགས་པ་དང་བྱས་ཡོན་ཀྲང་ལིན་ལགས་ཡོད་རེད། བྱས་ཙང་ཏག་ཙམ་བྱེད་ག་འགྲོ། ཕྱིན། འདི་དོན་མེད་རྙོག་དྲ་རང་རེད། མི་ཚང་མ་ཕོ་ན་ཚ་ཡོད་རེད་པ། རང་ན་མྱོང་མེད་པས་ཨ། ཧ་ལམ་ལའོ་ཏ། ང་ཡིན་གཅིག་རླུང་བསྟན་འོང་གི་རེད་པས་ཨ། ཡོང་ཞིག་ཁར་ཉོན་ད་ཕ་ག་ལ། ཨ་ཙི། ད་ད་ལྟ་གལ་ཆེན་མི་འདུག་འོ་ཡ། ཁྱེད་གཉིས་ཕྱིན་ན་འགྲིག་པ། ལགས་སོ། ཡོན་ཀྲང་ལིན་ལགས། ཡར་འཛུལ་སོང་བས། ཨོ། ཡར་འཛུལ་རྗེས་སྐར་མ་20་ལྷག་ཕྱིན་སོང་། ཨོ། ཕྱིན་ཚར་འགྲོ་འདུག་ཡོན་ཀྲང་ལིན་ལགས། ངའི་ཨ་ཅག་ཕོ་ལ་ན་ཚ་བྱེད་པ་ཨ་ཡོད། ཨོ། འདི་བརྟག་དཔྱད་འབྲས་བུ་ལྟ་བུ་རེད། ཨ་ཙི། དེ་སྔོན་གཟུགས་པོ་ཡག་པོ་རེད་ཤག་རེད། དེ་ཤག་ག་རེ་བྱས་ན། ཕོ་བའི་ན་ཚ་ཟེར་མཁན་དེ་སེམས་ཁམས་དང་ངལ་གསོ་རྒྱབ་ཡག་ལ་ཐད་ཀར་འབྲེལ་བ་ཡོད་རེད། གལ་སྲིད་དོ་སྣང་མ་བྱས་ན་ན་ཡག་ཉེན་ཁ་ཆེན་པོ་ཡོད་རེད། རང་གི་ཨ་ཅག་དཀའ་ལས་ཁག་དྲགས་པ་མ་རེད་པ། དཀའ་ལས་ཁག་ག་པར་ཚད་རེད། རྦད་དེ་ཁོང་ཁྲོ་རེད། དེ་ཤག་ཁྱིམ་ཚང་ཕྱི་ནང་ཚང་མ་སེམས་ཁྲལ་ཀྱང་བྱེད་དགོས་མེད། ག་རེ། དེ་ཤག་མ་སྐྱིད་པ་བྱེད་ཀྱི་ཡོད་རེད་པས། ཨ་ཙི། ད་ཁྱེད་རང་ཞུ་མེད། ཁྱེད་རང་དེ་ཞུས་པ་ཡིན་ན་ང་ཡི་ཕོ་ཤེད་སྐྱིད་པ་འགྲོ་གི་ཁྱེད་པ། རང་ཡིན་ན། ཨ་ཅག་ཡ་ཙི། སྣང་དག་བྱུང་མ་སོང་ཨ། ཕོ་བརྟག་དཔྱད་བྱེད་དུས་དངོས་གནས་སྡུག་ཞེ་དྲག་མཐོང་བྱུང་། ཨ་རེད། ཕོ་ཤེད་བརྒྱབ་ན་དེ་འདྲས་རེད། ཐུགས་རྗེ་གནང་ཨེམ་ཆི་ལི་ལགས། ཨ་ཅག་ངལ་གསོ་རྒྱག་པར་ཁྲིད་རྒྱུ། འབྲས་བུ་ཐོན་སོང་ན་ངས་ལན་བྱས་ཆོག་ཐུགས་རྗེ་གནང་། ཨོ་ཡ། ཐུགས་རྗེ་ཆེ། ཁྱིམ་དུ། ན་སྟངས་འདུག་གས། སྐུ་ཁམས་བཟང་། ཁྱེད་རང་གི་སྐྱོན་སེལ་ཞེས་པ་ད་ལྟ་ཞབས་ཞུ་ཁུལ་ལ་མི་འདུག Sorry, this is སྐུ་ཁམས་བཟང་། ཁྱེད་རང་གི་སྐྱོན་སེལ་ཞེས་པ་ད་ལྟ་ཞབས་ཞུ་ཁུལ་ལ་མི་འདུག Sorry. ཡོན་ཀྲང་ལིན་ལགས། ཁྱེད་རང་གིས་ཡག་པོ་གཟིགས་བྱས་ཨེམ་ཆི་ལགས་ཀྱིས་ནད་བརྟག་དཔྱད་དེ་ཏག་ཏག་བསྡད་འདུག་མི་འདུག་ལགས། ཏག་ཏག་བསྡད་ཤག་ཕོ་ལ་ཉེན་ཁ་ཏོག་ཙམ་བྱས་ཤག་དུས་ཐོག་ལ་སྨན་བཅོས་བྱས་ན་སྣང་དག་ཡོང་མ་རེད། བྱས་ན་ཁབ་རྒྱག་དགོས་རེད་པས། རྒྱག་མ་རེད། སྨན་ཏོག་ཙམ་འགྲིག་གི་རེད། ཡིན་ནའི་བཅོས་ཐེངས་གཅིག་གི་སྨན་ཟ་དགོས་རེད་ད། ལགས་སོ། སྣང་དག་མ་དགོས། ངས་ཡག་པོ་བྱས་དཀྲུགས་ནས་བཅོས་ཐེངས་གཉིས་ཟ་བཅུག་ཨ་ཙི། ཁ་ཁ་ཏོག་ཙམ་སྡོད་ད། ཨེམ་ཆི་ལགས་གསུང་ཞུ་ད། བྱས་འདུག་ཞེས་ཁྱེད་གཉིས་ཨ་མ་ལགས་ལ་ལྟ་ག་རྒྱུགས། ཏོག་ཙམ་ནས་ངས་སྨན་ལེན་བྱས་ཁྱེད་གཉིས་ལ་ཕར་སྐྱེལ་ག་ཡོང་གོ། ཨེམ་ཆི་ལགས། དེ་འདྲ་གནང་མ་རེད། ང་རང་སོ་སོའི་ལེན་ག་འགྲོ་གི་ཡིན། འགྲིག་གི་རེད། འོ་རེད། ཡོན་ཀྲང་ལིན་ལགས། བྱས་ན་དུས་རྒྱུན་གཟབ་གཟབ་ག་འདྲས་བྱེད་དགོས་རེད། ཕོ་བའི་ན་ཚ་ཟེར་མཁན་བཅོས་དུས་སྨན་བཅོས་བྱེད་ཡག་དང་ངལ་གསོ་རྒྱབ་ཡག་ཟུང་འབྲེལ་བྱེད་དགོས་རེད། ལྷག་པར་དུ་ཉེ་ཆར་ངལ་གསོ་ཡག་པོ་བྱས་རྒྱག་དགོས་རེད་ལ། ཟ་རིགས་ཐད་ལ་དོ་སྣང་བྱེད་དགོས་རེད། ལྟོ་རྗེན་པ་དང་གྲང་མོའི་རིགས་དེ་ཟ་རྒྱུ་མི་འདུག་ད་ལྟའི་དུས་ལ་འབྲས་དང་ཐུག་པ་བཅས། ད་དུང་མཁྲིས་དུག་དེ་མང་སུ་གཏོང་དང་ཕོ་བ་ལ་ཕན་པོ་ཡོད་རེད། བྱས་ཙང་ཅག་ཁྱེད་ཚོ་བྲང་ཁ་ལ་ལས་ཀ་མེད་དུས་གཡོག་ཡག་པོ་ཞིག་རྒྱུགས་ལབ། མཁྲིས་དུག་རག་དགོས། ང་དྲག་རུ་ཕྱིན་ག་ཚོད་ཡིན་ན། ཐུགས་རྗེ་གནང་ཡོན་ཀྲང་ལི་ལགས། བྱས་ན་ང་གཉིས་ཤིག་འགྲོ་གི་ཡིན། ཡོང་ཨ། གལ་ཆེན་མ་རེད། ང་གཉིས་འགྲོ་གི་ད། ཨོ་ཡ་རྒྱུགས་ཨ། ཝེ་ཝེ་ཝེ། ཨ་ཅག་ཨ་ཅག་ལས་སྒུག་ད། ཨོ་ན་ཚ་སྣང་ཆུང་མ་བྱེད་ལ། དུས་ཐོག་ལ་སྨན་ཟ་དགོས་རེད། འདུག་སེ་བྱས་ན་ཚ་ལྗིད་པོ་ཆགས་པ་ཡིན་ན་སྨན་བཅོས་བྱེད་ཐུབ་མ་ད་ཤེས་སོང་། ཨ་ཙི་འགྲིག་སོང་འགྲིག་སོང་། ཉ་སོགས་སུ་ག་རེ་བཤད་དགོས་རེད། དོན་དག་ཆུང་ཆུང་ཞིག་ལས་མེད་ནས་རང་གིས་ཆེ་རུ་བཏང་གི། པཱ་ལགས་ཨ་མ་ལགས་བཤད་མ་དགོས་ད། ཡིན་ནའི་ང་དྲན་དཀར་བཤད་ཡིན། མ་སོང་སོང་ཉན་མི་དེ་རེད། སུ་གཅིག་ལས་བཤད་ཆོག་མ་ཡོང་། དྲན་དཀར། རང་ཁ་བདག་པོ་རྒྱབ་ཨ། ཨ་ཙི། ད་དེ་འདྲའི་སེམས་ཁྲལ་བྱུང་མ་རེད། ཁ་པར་ལེན་ད། དེ་ལས་སོ་སོ་སྙིང་རྗེ་བྱེད། ཝེ་ཨ་ལིན། གཞི་ནས་ཁ་པར་ལེན་སོང་ཨ། ཧོ་ཟེ། ཅོ། དངངས་སྐྲག་ཚ་པོ་ཞེ་པོ་ཅིག་འདུག་ཨ། དེ་ཅག་འགྱུར་ལྡོག་ཆེན་པོ་རེད་པས། དེ་སྔོན་དེ་འདྲས་མེད་པ། མ་རེད། རང་གི་ཨ་ཅག་ལ་ཁ་པར་བརྒྱབ་ཡིན་ལེན་གྱི་མི་འདུག་ཕ་མ་གཉིས་ལ་ཞལ་པར་ཕུལ་ནས་ནང་ལ་མི་མེད་པ་འདྲ། ཁོ་ན་གཉིས་དང་ཨ་ཅག་ཁོང་ཚོ་བདེ་པོ་རེད་པས། ད་ངས་སྔོན་ལ་ག་གེ་ལན་རྒྱག་གི་རེད། ཕ་མ་གཉིས་སྐོར་བཤད་ཡོད་རེད། ཨ་ཅག་སྐོར་བཤད་ཡོད་རེད། ག་རེ་བྱས་སོང་། ཨ་མ་ལགས་སྙུང་ཤག་ཨ་ཅག་ཡིན་ན་ཤག་ད་ཚང་མ་སྨན་ཁང་ལ་ཡོད། ཨ་མ་ལགས་ངས་ཁོང་ཁྲོ་ལངས་པ་རེད། ངའི་ཨ་ཅག་ལ་སུས་མ་སྐྱིད་པ་བཟོས་མེད་ཤེས་མདོག་ཁ་པོ་རེད། སྨན་ཁང་ག་པར་ཡོད། ཧང་སེ་སྨན་ཁང་། སོ་སྟག་དེ་ཆེ། ཨ་ཙི། རང་ག་བྱུང་མ་བྱུང་ག་རེ་བཤད་ཡོད་ཨ། ཁ་ལ་བདག་པོ་ཁྱོན་ནས་རྒྱབ་ཐུབ་མི་འདུག་ངས་ག་བྱུང་མ་བྱུང་ག་རེ་བཤད་སོང་། ངས་བཤད་པ་ཚང་མ་དྲང་མོ་ཡིན་པ། ཆང་ཁང་གིས་ང་རླུང་ལངས་ཐུབ་མ་རེད། ཡིན་ནའི་ཨ་མ་ལགས་སྐུ་རླུང་གིས་སྨན་ཁང་ལ་བཞུགས་པ་དེ་བདེན་པ་རེད་པ། འདི་ང་ལན་པ་ག་རེ་ཡོད་པ། དགའ་རོགས་འཚོལ་ཡག་དང་མཚན་ཉོས་པ་འགྲིག་གི་མ་རེད་ད། མཚན་ཆོད་དེ་འདྲ་བ་ཡོད་རེད། གང་ལྟར་ཨ་མ་ལགས་ཀྱིས་རང་གི་དགའ་རོགས་ཁྲིད་ཡོང་ཡོང་བར་དུ་སྨན་ཁང་ནས་ཐོན་མེད་གསུང་གི། ཨོ་ཡ། ཨ་མ་ལགས་ལྟ་རྟོག་ཡག་པོ་བྱེད། ང་ཀུང་སིར་འགྲོ་གི་ཡོད། ཡ་ཡ། ཧ་ད་ཆེ། རང་བྲང་ཁར་གཡུག་ཡོད་རེད་པ། དངོས་གནས་ཡིན། ཐབས་སྐྱོན་ཐོག་ལ། ཐག་ཧྲ་མོ། ད་འདོད་ཅི་བྱེད་ད། ཞའོ་ལི་མནའ་མ་མ་བྱེད་ན། ངས་ཁྱེད་གཉིས་ལ་བཤད། ང་སྨན་ཁང་འདི་ནས་ཁྱོན་ནས་ཐོན་གྱི་མེད། ནག་ཨ་མ། མནའ་མ་འགྲོ་མཁན་ཡིན་པས། སུ་མནའ་མ་འགྲོ་རེད། རང་གིས་སྨན་ཁང་ནང་ལ་བརྩི་གི་ཡོད་ན་གཞན་དག་གི་མནའ་མ་འགྲོ་རྩིས་བྱེད་དགོས་མ་རེད་པས། ཨ་ཙི། ད་ང་རླུང་མ་ལངས་ན། ཨ་མ་ལགས། ཨ་མ་ལགས། ད་ངས་ཤེས་སོང་། རང་ཤི་གི་མ་རེད། པཱ་ལགས། ཨ་མ་ལགས། ཁྱེད་རང་དྲག་རུ་ཐེབས་འདུག་གས། མ་ཐེབས་ཏོག་ཙམ་འདུག་མ་གཏོགས་གཞན་དག་སྐྱོན་ཆེ་གང་ཡང་མི་འདུག་ཨང་ལེ། ཚ་ལུ་མ་ཅིག་མཆོད་དང་། མེད་མེད། གཡུག་ཤོག་ད་ཟ་རུ་མ་བཅུག་མང་པོ་ཞེ་དྲག་ཟས་སོང་། མང་པོ་མཆོད་སོང་ལགས། ཁྱེད་རང་གི་སྙུང་གཞི་དེ་ག་རེ་ཡིན་མིན་བརྟག་དཔྱད་ཡག་པོ་ཞིག་གནང་ན། ཨ་ཙི། ན་གི་མི་འདུག་སྙུང་གི་མི་འདུག་ལགས། ཏོག་ཙམ་མགོ་ཡུ་འཁོར་བས་མ་གཏོགས་གཞན་དག་སྐྱོན་ཆེ་གང་ཡང་མི་འདུག་མགོ་ཡུ་འཁོར་ནས་བརྟག་དཔྱད་ཞིག་གནང་དགོས་རེད། རེད་པ་པཱ་ལགས། བརྟག་དཔྱད་ཞིག་གནང་ན་དགའ་གི་རེད། བརྟག་དཔྱད་བྱེད་ཡ་ག་རེ་ཡོད་པ། བརྟག་དཔྱད་བྱས་ནས་ན་ཚ་རྩད་གཅོད་ཐུབ་མ་རེད། གཡུག་ཤོག་ན་ཚ་ཆུང་ཐོག་ལ་སྨན་བཅོས་མ་བྱས་ན་རྙིང་པ་ཆགས་འགྲོ་གི་རེད། རྙིང་པ་ཆགས་པ་ཡིན་ན་ཨ་ནི། ཡ། ད་འདི་ཟོ་དང་། ད་དུང་དེ་ལས་འདུག་ཨ་ལིན། ཧན་ཅིན་ག་པར་ཕྱིན་སོང་། ལས་ཀ་ཡོད་ས་ཕྱིན་སོང་། ག་རེ་བྱེད་ག་ཕྱིན་སོང་། ངས་ག་འདྲ་ཤེས་ཀྱི་རེད། པཱ་ལགས་ཀྱིས་མཁྱེན་བྱུང་ངས། དོན་དག་ཡོད་པ་འདྲ། ང་ཉེ་ཆར་ཨ་མ་ལགས་ལ་ལྟ་རྟོག་བྱེད་ཀྱི་བསྡད། ཡ། ག་རེ་བྱས་སོང་། ཤིང་ཏོག་འདི་ནས་ཟོ་དང་། ཨ་ལས། ཨ་མ་ལགས་མཆོད་ཚར་རྒྱུ་རེད། ཨ་མ་ལགས་ཀྱིས་དྲུག་མཆོད་གསུང་གི་འདུག་ཞེ་དྲག་མཆོད་ན་གསོལ་མགྲོན་ཉུང་གི་རེད། ཨ་མ་ལགས་ཀྱིས་མང་ཤོས་10་མཆོད་ཀྱི་རེད། ད་ཡིན་ན་ཟ་གི་མེད། སྐྱུག་མོར་བཞག་ཡང་མིན་ན་ཤིང་ཏོག་གཞན་དག་བཅུག་གས། ཨོ་མེད། ཤིང་ཏོག་འདི་ནང་གི་ཕྲུ་གུ་ནག་པོ་འདི་རྦད་དེ་སོའི་གསེང་ལ་ཟུག་ཡོང་གི། སྤྱི་ཁྱབ་ཧན་ལགས། ཡ་ཤོག་ང་སོང་གནང་པས། ཏུང་ཧྲང་ཕིང་གིས་གནས་ཚུལ་གང་ཡང་གོ་ཡག་འདུག་གས། སྲས་ཡག་གི་སྣང་དག་བྱུང་མི་འདུག་ཇུས་གཞི་འདི་མོ་རང་ཅིག་བསྟན་དང་། གཅིག་བྱས་ན་ཕན་ཐོགས་མདོག་ཁ་པོ་རེད། ལགས། ཡ། རང་གི་ཨ་མས་ཚ་ལུ་མ་རྐྱང་ཟ་གི། པགས་པ་ག་ཚོད་བཤུས་ནས་ད་ག་ཟས་བྱས་བསྡད་ཀྱི། ཟས་ཚར་བ་ད་ག་བཤད་བྱས་བསྡད། བཤད་བྱས་དཀའ་ལས་ཁག་པ་ད་ག་ཡང་གཉིད་ཁུག་གི། ད་ལྟོས་ད། ཁྱེད་རང་གཉིས་དོན་མེད་སྒྲུང་བྱས་བསྡད་དགོས་ཁྱེད་ཀྱི། པཱ་ལགས། ངས་བྱས་ན་ཁྱེད་རང་གིས་ཨ་མ་ལགས་གསུངས་སོང་ན་ད། ཁོང་ཞལ་ལག་མཆོད་ཐུབ་ཀྱི། གཉིད་ཡང་ཁུག་གི། དེ་ལས། སྨན་ཁང་ནས་ཐོན་ན་དགའ་མེད་འགྲོ། ཤི་མ་འདུག་ཨ་མ་ལགས་སྨན་ཁང་བཞུགས་ནད་གཡོག་མང་ཞིག་ཁུག་གི། དེ་འདྲ་སུ་ཨར་ཏིང་རེད། པཱ་ལགས། ཉི་མ་ཁ་ཤས་ཤིག་སྨན་ཁང་ནང་བཞུགས་བཅུག་མི་ཟེར་མཁན་དེ་ན་ཚ་མེད་ཟེར་དུས་ན་གི་ཡོད་པའི་རྟགས་རེད། ཡང་སོ་སོ་ན་གི་ཡོད་ཟེར་དུས་སྤྱིར་བཏང་ན་ཚ་བཟོ་ཡོད་མ་རེད། ན་དང་མ་ན་ཟེར་དེ་བཤད་ཚོད་ཐིག་ཡ་ཡོད་མ་རེད། ན་འདུག་གས། རང་ན་ཚ་ཡོད་འགྲོ། ཡ། པཱ་ལགས། རེད། དངོས་གནས་བཤད་ཚོད་ཐིག་ཡ་ཡོད་མ་རེད། ཁྲང་ཀོན་ཉ། རང་གི་ཚ་ལུ་མ་དེ་ཟོ་ད། འཕྲོ་བརླག་མ་གཏོང་། ཨོ་ལགས་སེ། བྱས་ན་ང་ཟ་གི་ཡིན་ད་ལགས། རང་ཟ་ཡ་ག་རེ་འདུག་ཨ་མ་ལགས་ནད་གཡོག་རྒྱུག་ལབ་བྱས། ཟ་ཡ་དང་ཉལ་ཡ་མ་གཏོགས་ཤེས་མི་འདུག་ཡ། ཨ་མ་ལགས་གཉིད་ཁུག་ཤག་ཁ་དུ། སྤུ་གུ་དེ་ཡིན་ན། ལས་ཀ་ཡོད་ན་ལོག་རྒྱུག་ཁྱེད་ནང་མ་ཤེས། ཨ་མ་ལགས་ཁྲིད་ལ་ཏོག་ཙམ་བསྡད་ཀྱི་ཡིན། ཡ། འདི་ཞེ་དྲག་མིག་མེད་པའི་བཟོ། འདི་མིན་ཤག་ལགས་སེ། མངར་མོ་འདུག་གས། ཨོ། ཞིམ་པོ་ཞིག་འདུག་མངར་མོ་ཤག་ཝེ་ཝེ། ཅོ་ཁྲང་ཀོན། ངའི་ཨ་མ་ལགས་སྨན་ཁང་བཞུགས་ནས་ད་བར་དུ། ཁོང་གཟིམ་དུས་ནི་རང་ཉལ་གི། ཁོང་མཆོད་དུས་ནི་རང་ཟ་གི། རང་ཡོད་ཉིན་དེ། གར་ཆག་ཡོང་རེད་ཨ། ང་ཤི་འགྲོ་གི་ཡོད། རེད་པ་ཨ་མ་ལགས། ང་དགའ་པོ་བྱུང་། ལགས་སེ། འདི་ཆེན་པོ་ཞིག་འདུག་མཆོད་དང་། པཱ་ལགས་གཅིག་མཆོད་དང་། ང་མེད། རང་ཟོ་ཤིག་རང་ཟོ། རང་ཟོ་ཤིག་ལིང་ཨ། ལགས། རང་ཅོ་ཅོ་ལོ་ཆུང་ཆུང་སོང་ཙང་མང་པོ་དེ་འདྲས་ཟེར་ནས་སྐྱོན་ཡོད་མ་རེད། རང་ཨ་མ་ལགས་དགུང་ལོ་མཐོ་པོ་རེད། ཟ་སྟངས་དེ་འདྲས་ཟས་པ་ཡིན་ན་ཨ་རེ་ད་བསྟན་ཨ་ཡོང་། དངོས་གནས་ཡིན། ང་ཉེ་ཆར་ཞེ་དྲག་ཟ་ཐུབ་ཀྱི། ག་ཚོད་ཟས་ནའི་རྒས་ཀྱི་མི་འདུག་ཡང་མེད་ན་ཨེམ་ཆི་ལགས་ལ་སྐད་ཆ་ཞིག་དྲིས་དང་། ང་ན་ཚ་ཕོག་མེད་འགྲོ། ན་ཚ་ཕོག་ན་ཞེ་དྲག་ཟ་ཐུབ་དེ་འདྲ་ཡིན་མ་རེད་ཨ་མ་ལགས། ང་ཡི་གཅིག་པ་རེད་ཤག་རྒྱགས་ཡག་ཁྱོན་ནས་མི་འདུག་ལྷག་པར་དུ་ཁྱེད་རང་གིས་མཆོད་པ་མཐོང་དུས་ཞེ་པོ་ཟ་ཐུབ་ཀྱི། རང་སྲི་ཞུ་སྒྲུབ་ཀྱི་ཡིན་ཙང་མང་ཙམ་ཟོ་ཤིག་ད་གཡུག་བཞག་ན་པཱ་ལགས། ད་ལྟ་ཨ་མ་ལགས་མ་མཆོད་ནས་སོ་སོ་རྒྱགས་ཚད་ཟ་གི་འདུག་བ། ཅོ་ཅོ་ག་རེ་བྱས་འདུག་ཟ་ཡ་མང་ཐག་ཆོད་བྱས་ཐབས་ཇུས་བྱས་འགྲོ་ཅིག་ད་དུང་ཟ་ཡ་མ་གཏོགས་ཤེས་མེད་ཀྱང་ཐག་རོ། ཡ་ཡ་ཟོ་ཟོ། ད་དྲིས་སམ་ལ་ཆོག་མ་རེད། དེ་འདྲ་ཟེར་ན་ན་ཚ་ལ་ཡིན་ད། ཡ། བུ་མོ་དེ་ཅིག་ལྟོས་ད། ཁ་སྐོར་ར་དེ་ནས་མནའ་མ་ལེན་མཁན་ཡོང་མི་འདུག་གདོང་ཨ། ཨ་མ་ལགས་ཨ་ལན་ཡག་པོ་ཡོད་ད། ཁྱེད་རང་གསན་ཞིག་ང་མཐོང་ཆུང་མ་གནང་ལ། ང་དགའ་པོ་བྱེད་མཁན་མང་ཐག་ཆོད་བྱས་བང་ཞིག་ད་ཅིག་བསྡད་ཡོད་རེད། རྐང་པ་གཉིས་བཙུགས་མཁན་གྱི་ཁྱོ་ག་ཕོ་སེན་ཐེབས་འདུག་རྐང་པ་གཉིས་བཙུགས་མཁན་མ་རག་ནས་རྐང་པ་བཞི་བཙུགས་མཁན་ག་ས་ག་ལ་ཡོད་རེད། རང་ག་རེ་ཟེར་ཡོད་ཨ། རྩོད་མ་རྩོད་རྩོད་མ་རྩོད། རང་ག་རེ་ཟེར་ཡོད། རང་ལ་ཁྱོ་ག་ཁྲང་ཀོན་བཟོ་རོགས་ཤིག་རག་རོགས་བྱས་ན་ང་རྦད་དེ་བློ་ཡིད་ཚིམ་སོང་ཨ། ད་ག་རེད། ཨ་མ་ལགས། ཁྲང་ཀོན་གྱིས་ཁྱེད་རང་ལ་མཆོད་མེ་ཞིག་བསྟན་པ་རེད་པས། ལྟོས་ད་ལྟོས་ད། ཨ་མ་ལགས་ཁྱེད་རང་གསན་ཞིག་མི་གོ་མིས་མ་ལོན་ཁྱི་གོ་རྒྱུག་པས་མ་ལོན་བྱས་པ་རེད་ད། ག་སོང་རེད། ཁྲང་ཀོན། རང་ཀུ་ཤུ་དེ་གཉིས་ཟས་ཚར་སོང་ན། ཀུང་སིའི་ལས་ཀ་བྱེད་ག་རྒྱུག་བྲེལ་བ་ཞེ་དྲག་ཡོད་རེད་པ། ཁྱེད་ནང་མ་རེད་པ་ལགས། ཀུང་སི་ནང་ཧན་ཤིང་ཡོད་རེད། བྱས་ཙང་། ང་ཨ་མ་ལགས་འཁྲིས་ལ་ཏོག་ཙམ་བསྡད་ཀྱི་ཡིན་རེད་པ། ཨོ་རེད། ང་སྤུ་གུ་དེ་དགའ་པོ་ཞེ་དྲག་ཡོད། སྤུ་གུ་དེ་བླ་མ་ཀུན་སྤྱོད་ཅིག་ཡོད་རེད། ཨོ་རེད། ཨོ་སྲི་ཞུ་སྒྲུབ་འོས་པ་རེད་པ། རེད་པ་ཨ་མ་ལགས། རེད་པ། ཨོ་རེད་ཁྲང་ཀོན། གོ་ཐོས་ལ་ཁྱེད་ཚོའི་ཀུང་སི་ནས་དེ་ཤག་རྣམ་གྲངས་གཅིག་གཉིས་ཅིག་ཕུད་ཡོད་པ་རེད་ཟེར་གི། གསར་པ་བཙལ་ཚར་བ་རེད་པས། ག་རེ་བྱས་པ་རེད། ཆིང་ཧར་གྱི་དོན་དག་དེ་ཁྱོན་ནས་བཤད་མཁན་མི་འདུག་ག་འདྲས་བྱས་པ་རེད། ཨ་མ་ལགས། དོན་དག་འདི་ཐག་གཅོད་བྱས་ཚར་བ་རེད། ཐག་གཅོད་བྱས་ཚར་བ་རེད། ཐག་གཅོད་ག་འདྲས་བྱས་པ་རེད། དེང་སང་ཀུང་སིའི་མི་བློས་འཁེལ་བ་བཙལ་དགོས་བྱུང་ན་དངོས་གནས་ལས་སླ་པོ་ཞིག་མ་རེད་ད། ལས་སླ་པོ་རེད་ཨ་མ་ལགས། ད་གིན་ཞུས་པ་ཡིན་པ། རྐང་པ་གཉིས་སྐྱེས་མགྱོགས་ག་ས་ག་ལ་ཡོད་རེད། ལས་སླ་པོ་ཡིན་ན་རང་གིས་ཅིག་ཁྲིད་ཤོག་ད། རང་གིས་ཁྲིད་ཡོང་ན་ང་ད་དུང་བསྡད་བསྡད་དགོས་ཡ་ཡོད་རེད་པས་ཨ། རང་ཤོད་ད། ང་ཤོད་བྱེད་ག་བྱེད་ག་ཨ་ཙི། ངས་ག་རེ་བྱས་སོང་། ད་པ་པོ་གཅིག་བཤད་མ་ཚར་བ་བསྡད་བྱས་ཚར་ཡ་ཡོད་རེད་མ་རེད། ང་རའི་བུ་མོ་ཡིད་ཆེས་ཡོད། ད་བར་ད་པ་ལགས། ང་ཁྱེད་རང་ནང་བཞིན་གྱི་ཕོ་ཁྱོ་ག་རང་བཙལ་ཐུབ་ཅིག་ཡིན། རང་པ་ཕ། བེར་དུ་འཕྲོ་བརླག་ཕྱིན་སོང་ཨ། འདི་བྱེད་དམ་ལ། རང་སོ་ཞིག་ཁྲང་ཀོན། ཟད་ཨ་ཅག་ང་ནི་གྲོད་ཁོག་ལྟོགས་བྱས། གཞི་ནས་ལས་ཞུ། ཞལ་ལག་མཆོད་སོང་ངས། མཆོད་སོང་། རྒྱགས་ཚད་མཆོད་སོང་ཨ། རྒྱགས་ཚད་མཆོད་བྱས་སེམས་སྣང་དག་བྱུང་མ་སོང་། པཱ་ལགས་ག་པར་འདུག་ཁྲེན་ཀ་གིས་ནང་སྐྱེལ་ག་ཕྱིན་སོང་། ཨ་ཅག་དངོས་གནས་བྱས་ན་ངས་ཆེད་མངགས་ཁྲེན་ཀ་ལོག་བཏང་པས། ཕྱིན་མ་གཏོགས་ང་རང་གཉིས་སྐད་ཆ་ག་འདྲས་བཤད་དགོས་རེད། ཙི་ཏོག་ཙམ་ཁ་བཙུམ་ད། དེ་གས་སོ། ཤ་ཉོས་མེད་པས། འོ་དེ་ཡོད། སི།